ལ་ཁྱོད་ཚོ་ག་བ་འགྲོ། བསྟན་པ་ཅིག་འགྲོ་ཡིན་པ་ཡིན་ན་ཁྱོད་ཚོ་ཡོད་པ་ལབ་འདུག་ཡང་ཅི་ལ་ཡང་དེ་མགྱོགས་ཁོ་རང་ཚོ་ནི་མི་ལུགས་ལ་གནས་སྟངས་དང་ད་ཤུགས་རྒྱག་ད་མི་ལུགས་ལ། ད་ཡོད་པ་ཤ་ཆེ་བ་ཡིན་ན་རོ། ཡོད་པ་ཡོད་པ་ཞིག་ཡ་རོ། ཡོད་པ་ཤ། ཡོད་པ་ལ། ཁོ་རང་མི་རྒྱུད་ལ་ག་ཚོད་ཡོད་ལབ་དགོས་རོ། ཨ་ལ་ལ། ད་བདེན་པ་དང་ད་ར་ཅིག་པ་དང་ཡ་ཡ་ཡ། ཨོ་ལགས་སོ་ལགས་སོ་ལགས་སོ། ཡ་ད་ཡོད་པ་ཡང་ཅིག་ཅིག་ཙིག་ཡིན་ད། ད་མཐོང་ལ་ཡོད་པ་ཅིག་ཙིག་ཡིན་ད། ད་མཐོང་ལ། གཞི་ནས་ཐག་བཅད་རེད། འདུལ་བ་འབའ་ཞིག་བྱེད་པའི་བསྔགས་པ་དེ་ལ་འདུལ་བ་འབའ་ཞིག་བྱེད་པའི་བསྔགས་པ་བྱས་ནས་ཚོགས་སྒྲིག་བྱས་ན་གཉིས་གཉིས་བྱེད་རོགས། སྡོམ་བྱས་ནས་བཞི་ཡོད་རོགས། དེ་ལ་ཡང་བསམ་བློ་བཏང་ཡོད་ན་གོ་ལོང་རེ་བ་ལས་སོང་ན། སེ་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 སེ། རྒན་འཇམ་དབྱངས། ད་དེ་རྒན་དེ་གི་ད་གིན་ཐག་བཅད་ཚར་ད། ད་རྒན་ཡང་རྒྱུ་ཐག་བཅད་ན་རྩ་ཡི་དང་སྦྱར་ད། ད་དེ་འདྲའི་ལྷོད་ལྷོད་ཚེ་ན་ཕལ་ཆེར་ཚན་ཚན་ཁ་ལྷག་ཚར་ད། དེ་སྔོན་ལས་ཚན་པའི་དམ་བཅའ་ཆགས་རེད་ད་ཚན་ཚན་ཁ། ད་ད་ལྟ་ལྟོས་སོ། ད་མཐོང་ལམ་དང་སྒོམ་ལམ་གཉིས་ད་གིན་རྒན་གཅིག་པུ་གཅིག་པུ་ཡོད་ལབ་ཚར་རོ། ད་དེ་ལས་མང་ཡོད་རེད་ཉུང་བ་ཡོད་རེད། ཉུང་བ་རེད་ཉུང་བ། ཡ། མ་ཏི་ཡ་ཡི་སྣོན་པ་རྒྱག་ཡ། ཉུང་བཏང་ཡ་རེད་མང་བཏང་ཡ་རེད། ད་དང་པོ་དེ་གསལ་པོ་ཡིན། འདུལ་བ་འབའ་ཞིག་བྱེད་པའི་བསྔགས་པ་ལ་བསྔགས་པ་བཞི་བཞག་པ་ཡིན་ན། ད་སྒོམ་ལམ་ལ་ད་འདུལ་བ་འབའ་ཞིག་བྱེད་པའི་བསྔགས་པ་བདེན་པ་ཡོང་གི་མ་རེད་བ། ད་ད་ལྟ་མཐོང་ལམ་སྒོམ་ལམ་གཉིས་གཅིག་པུ་གཅིག་པུ་ཡོད་ལབ་ཚར་རོ། མཐོང་ལམ་སྒོམ་ལམ་གཉིས་གཅིག་པུ་གཅིག་པུ་ཡོད་ལབ་ཚར་རོ། མ་འཐེན་ཡིན་ཡང་མར་བཏང་ཡིན་དང་པོ་དེ་ལ། འོ་དེ་རེད་དེ་དེ། འོ་དེ། ཡོད་བཏང་ཡིན། རྒན་ད་ཅི་ང་ཚོ་ད་ཅི་ས་ཡིན་ད། ད་དེ་ཟས་དེ་ལས་སླ་པོ་ཡིན་པའི་སུ་འགྲོ་བ་དཀའ་ལས་ཁག་པོ་ཡིན་པའི་སུ་འགྲོ་བ། ང་རེ་གཅིག་པུ། ད་ག་ཚོད་དུས་ལ་ན་རྒན་མཐོང་ལམ་པ། མཐར་ཐུག་ལོག་དེ་ངས་མཐོང་ད་མཐོང་ལམ་ཁོ་ན་མཐོང་ལམ་ལ་ཡོད་ཟེར་ན་རེད་རྒན། མཐོང་ལམ་ལ་ཡོད་པ་དེ་ཤི་མ་གཏོགས་མི་འདུག་མར་ད་ཁས་ལེན་མ་བྱེད་སྔོན་ལ་བཏང་སོང་། མར་ད་མཐོང་ལམ་གྱི་རྒྱུད་ལ་ཨ་ནི་བཞི་ཡོད་བཞི་ནི་ཁས་ལེན་བྱེད་ཀྱི་ཡོད་ད། བདེན་པ་དེ་གཅིག་པུ་ཡོད་རེད། སྒོམ་ལམ་པའི་རྒྱུད་ལ་འདུལ་བ་འབའ་ཞིག་བྱེད་པའི་བསྔགས་པ་བཞི་པོ་དེ་མེད་པར་ཐལ། མི་འདུག་རྒན། ཨོ་དེ་ཡིན་ད། རྒྱུད་ལ་བདེན་པ་དེ་ལ་བཞི་པོ་འདུག་རྒྱུད་ལ་ཡོད་པ་དེ་ལ་བཞི་འདུག་ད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 ། གསལ་པོ་ཆགས་སོང་། མཐོང་ལམ་མཐོང་ལམ་མཐོང་ལམ་གཅིག་ཡོད་ད་ལྟ། མཐོང་ལམ་ལ་དེ་དང་མཐོང་ལམ་པའི་རྒྱུད་ལ། ད་གིན་རྒན་གྱི་རོ། མཐོང་ལམ་དང་མཐོང་ལམ་པ་དང་སྒོམ་ལམ་པ་གཉིས་ཀྱི་ནང་གཅིག་པུ་གཅིག་པུ་ཡོད། སོང་ཚར་བ། ད་རྒན་འཇམ་དབྱངས་ཀྱིས་ཨ་ནི་གང་ལྟར་གཞི་ནི། མཐོང་ལམ་སྒོམ་ལམ་པའི་རྒྱུད་ལ་འདུལ་བ་འབའ་ཞིག་བྱེད་པའི་བཞི་པོ་དེ་མི་འདུག་ཟེར་བ། བྱས་ཙང་། སྒོམ་ལམ་ལ་སྒོམ་ལམ་ལ། ད་དམ་བཅའ་གཅིག་པ་རེད་བ་ཅིག་ཁྱེད་ཚོ་ཚང་མ་དམ་བཅའ་རེད་བ། དམ་བཅའ་གཅིག་པ་ཡིན་ད། ཆ་ལ་དྭོགས་པ་རེད་བ་ཅིག་ད་མི་རེད་བ་དེ་ནི། སྒོམ་ལམ་པའི་རྒྱུད་ལ་འདུལ་བ་འབའ་ཞིག་བྱེད་པའི་བསྔགས་པ་བཞི་པོ་དེ་མེད་པར་ཐལ། སྲིད་ཀྱི་ལ། སྒོམ་ལམ་པའི་རྒྱུད་ལ། ཆོས་སུ། སྒོམ་ལམ་ཞིག་གི་དུ་རྒྱུ་རེད། མཐོང་ལམ་ལ་ཡིན་ད། མཐོང་ལམ་པ་རྒྱུད་ལ་བདེན་པ་དེ་ལ་བཞི་འདུག་ལྟོས་པ་ལྟོས་པ་རྒྱུད་ལ་ཡོད་པ་དེ་ལ་བཞི་འདུག་ད་ད་ད་ཁྱོད་ཅིག་ན། དེ་ཚེ་དང་ཉར་ད་ཚེ་དང་ཉར་ད། བདེན་པ་མེད་པ་དང་ཅི་ཕྱིར་ཡོད་དང་ཅི་ཕྱིར། ཅི་ཕྱིར། སྒོམ་ལམ་དང་སྒོམ་ལམ་པ་རྒྱུད་ལ་བདེན་པ་མེད་པ་དང་ཅི་ཕྱིར། ཅི་ཕྱིར། བདེན་པ་ཡོད། དེ་ག་ལ་མེད། བདེན་པ་ལ་ཡོད་ཡོད། བདེན་པ་གཅིག་པུ་ཡོད་དོ། བདེན་པ་ཡོད་དོ། ང་ཚོ་བདེན་པ་དེ་ཡིན་ད། གཅིག་པུ་གཅིག་པུ་བདེན་པ་ཡོད་བདེན་པ། ཚང་མ་རེད་ཚང་མ་རེད་དེ་ཚར་རེད་མ། དངོས་གནས་དངོས་གནས། ད་དངོས་གནས་དངོས་གནས་རེད་ད། ཚོགས་ལམ་ལ་སྦྱོར་ལམ་ལ་16་16་ཡོད། མཐོང་ལམ་ལ་སྒོམ་ལམ་ལ་16་16་ཡོད། བདེན་པ་བདེན་པ། ཁས་ལེན་མ་རེད། འོ་ཁས་ལེན་མ་ཡིན་པ་དེ་དག་ཚང་མ་རེད་ལབ་དགོས་རེད། ད་ག་དེ་ད་ག་དེ་ད་ཁས་ལེན་གསར་བ་ཡིན་ད་ཁས་ལེན་གསར་བ་ཡིན་ད། ད་དངོས་གནས་རེད་མི་འདུག་ད་ཡིན་ན་ཤེས་མི་འདུག་དེ་ཚང་ར་མ་འཕྲོད་ཡོད་ཚ་དེ་རེད་ད། ང་ཚོ་ད་གིན་བདེན་པ་བཤད་ལ་ཡིན་པ། མཐོང་ལམ་པའི་རྒྱུད་ལ་བཞིའོ། མཐོང་ལམ་པའི་རྒྱུད་ལ་བཞི་ཡོད་ལ་ཡིན་པས། མཐོང་ལམ་པའི་རྒྱུད་ལ་ལ་ཡིན་ད། ཨ་ཡ། མཐོང་ལམ་པའི་རྒྱུད་ལ་བཞི་ཡོད་ཅེས། བཞི་མ་གཏོགས་ཡོད་མ་རེད། བཞི་རེད་བཞི་རེད། བཞི་དེ་ཤོག་བཞི་དེ་ཤོག་བཞི་ཡོད། ད་ལོག་སྤྱོད་ལམ་པའི་ལྔ་པ། ལོག་སྤྱོད་ལམ་པའི་ལྔ་པ་གཅིག་བསླབ་པའི་བསླབ་པ་གསལ་བ་རང་གི། རང་གི་བསླབ་པའི་ལྔ་པ་གཅིག་གཞན་ལོག་ཏུ་ཚུད་མེད་པའི་ལྔ་པ། ཚུད་མེད་པའི་ལྔ་པ་གཅིག་བསླབ་པའི་ལྔ་པ། དེ་གང་ལ་ནི་བསླབ་པའི་ལྔ་པ་གཅིག་ད་ནི་ཤེས་ཏེ་བཞག་གིན་པ། ཨོ་ཡ། དེ་བཞག་ན། ཡ་དེ་ལ་ཡ་དེ་ནས་མངོན་པར་ཤེས་པ་ཨ་ནི་ད་ལྟ་ང་ཚོ་འདི་རུ་བ་འཛིན་པ་དང་མཁས་པ་ཡོད་རུ་བ། དེ་ནས་སོང་ལ་འཛིན་པའི་མཁས་པ་མི་འདུག་ཡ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 ། དེ་ནས་སོང་ལ་འཛིན་པའི་མཁས་པ། དེ་ནས་བཟུང་འཛིན་པ་དང་མཁས་པའི་ལྔ་པ་མེད་པ་དེ་དེའི་རྒྱུད་ལ་འདུ་བ་ཤེས་པའི་ལྔ་པ་མེད་པས། འདུ་བ་ཤེས་པའི་ལྔ་པ་མེད་པའི་ཕྱིར་ན། འདུ་བ་ཤེས་པའི་ལྔ་པ་མེད་དེ་ཡང་། མེད་པ་ཡིན་པར་ཐལ། མཐོང་ལམ་ཉན་ས། འདུ་བ་ཤེས་པའི་ཤེས་པ་མངོན་དུ་མི་འགྱུར་རེད་ཟེར་ན། འདུ་བ་ཤེས་པའི་ཤེས་པ་དེ་ལ་མི་ལྡན་པའི་གང་ཟག་ཡིན་པས། དེ་ལ་མེད་པའི་གང་ཟག་ཡིན་པས། མི་ལྡན་པའི་མ་རེད་ད་ཡང་། འདུ་བ་ཤེས་པའི་ལྔ་པ་མེད་ཨ་དང་། ང་དེ་ལ་ཤེས་པའི་ཤེས་པ་ཤེས་པ་གཅིག་དེ་ཚོ་དེ་ཚོ་དེ་ཚོ། ལོག་སྤྱོད་ལམ་པའི་ལྔ་པ་མེད་ཨ་དང་། ཅི་ཕྱིར། ཅི་ཕྱིར། ལོག་སྤྱོད་ལམ་པའི་ལྔ་པ་དེ་ཆོས་ཅན། ཡན་ལག་ལ་ཡང་འདུ་བ་ཤེས་པ་མི་དགོས་ཨ་དང་། འདུ་བ་ཤེས་པ་ལྡན་པ་ཅིག་དགོས་རེད་མ་གཏོགས་ཡོད་དགོས་མ་རེད། འདུ་བ་ཤེས་པ་ལྡན་པ་དགོས། ཡོད་མི་དགོས་འདུ་ཐོང་། ལྡན་པ་ཅིག་དགོས། ལྡན་པ་ལྡན་པ། ལྡན་པ་ཅིག་དགོས། དགོས། ཤེས་པ་ཅིག་མི་དགོས། ཨོ་ལྡན་པ་དགོས་ཀྱང་། འདུ་བ་ཤེས་པ་ཨེ་ཡོད། ལོག་སྤྱོད་ལམ་པའི་ལྔ་པ་དེ་ལ། ལོག་སྤྱོད་ལམ་པའི་ལྔ་པའི་རོ། ཡན་ལག་དེ་ལ་འདུ་བ་ཤེས་པ་ཡོད་རེད་ཡོད་མ། ཡོད་མ་རེད། སྤྱིར་བཏང་གི་ལ་ཡིན་པས་སྤྱིར་བཏང་གི། སྤྱིར་བཏང་གི་ལ་ཡོད་པ་ཐག་ཆོད། ཡན་ལག་དེ་ཤོག་སྤྱིར་བཏང་གི་རོ། སྤྱིར་བཏང་གི་ལོག་སྤྱོད་ལམ་པའི་ལྔ་པ་གི་ནི་འདུ་བ་ཤེས་པ་བཞག་ཆོག་གི་རེད། བཞག་ཆོག་གི་རེད། བརྗོད་པ་གསལ་བ་དང་ཤེས། བརྗོད་པ་གསལ་བ་དང་ཤེས་པ་དེ། ལོག་སྤྱོད་ལམ་པའི་ལྔ་པའི་འདུ་བ་ཤེས་པ་བསྟན་པ་མ་ཡིན་པར་ཐལ། འདུ་བ་ཤེས་པ་དང་ལྡན་པ་བསྟན་པ་རེད། འདུ་བ་ཤེས་པ་དང་ལྡན་པ་བསྟན་པ་ཡིན་པར་ཐལ། བསྟན་པ་བསྟན་པ་ཡིན་ཀྱང་། ལོག་སྤྱོད་ལམ་པའི་རྒྱུད་ལ་ལོག་སྤྱོད་ལམ་པའི་ལྔ་པ་བསྟན་པ་ཡིན་ཀྱང་། ལོག་སྤྱོད་ལམ་པའི་ལྔ་པ་མེད་པར་ཐལ། མཐོང་ལམ་པའི་རྒྱུད་ལ་ལོག་སྤྱོད་ལམ་པའི་ལྔ་པ་བསྟན་པ་ཡིན་ཀྱང་། ལོག་སྤྱོད་ལམ་པའི་ལྔ་པ་ཡོད་པ་མ་ཡིན་པར་ཐལ། ཅི་ཕྱིར། ཡོད་ཐལ། འདུ་བ་ཤེས་པ་ཡོད་ཐལ། ཅི་ཕྱིར། ད་འདུ་བ་ཤེས་པ་ཡོད་ཐལ། ལོག་སྤྱོད་ལམ་པའི་ལྔ་པ་ཡོད་ཕྱིར། ཁྱབ་པ་མ་བྱུང་། མ་ཁྱབ་ན་སྡེ་སྣོད་གསུམ་ཤེས་པའི་ལྔ་པ་ཅིག་མེད་དེ། དེ་ཡོད་ལ་འདུ་བ་ཤེས་པ་མེད་ཕྱིར་རྟགས་དེ་ཁྱབ་པ་མེད་ཐལ། ཅི་ཕྱིར། ད་འདུ་བ་ཤེས་པ་མེད་ན། རྟགས་ཐོག་དེའི་ཡན་ལག་ཏུ་གྱུར་པའི་འདུ་བ་ཤེས་པ་དེ་མེད་ན། རྟགས་ཐོག་དེ་མེད་པས་མ་ཁྱབ་ཐལ། རྟགས་ཐོག་དེའི་ཡན་ལག་དེ་ལ་འདུ་བ་ཤེས་པ་ཡོད་ཅིང་། འདུ་བ་ཤེས་པ་དེ་མེད་ན། རྟགས་ཐོག་དེ་མེད་པས་མ་ཁྱབ་ཐལ། ག་རེ་ཟེར། ག་རེ་ཟེར། མ་ཁྱབ་ན། མ་ཁྱབ་ན་སྡེ་སྣོད་གསུམ་འཛིན་པའི། སྡེ་སྣོད་གསུམ་འཛིན་པའི། སྡེ་སྣོད་གསུམ་འཛིན་པའི་ལྔ་པ་དེ་ཆོས། ཁྱོད་མཐོང་ལམ་པའི་རྒྱུད་ལ་མེད་དེ། ཁྱོད་ཀྱི་ཡན་ལག་ཏུ་གྱུར་པའི་འདུ་བ་ཤེས་པ་མེད་པའི་ཕྱིར། ཁྱོད་ཀྱི་ཡན་ལག་ཏུ་མཐོང་ལམ་པའི་རྒྱུད་ལ་མེད་པའི་ཕྱིར། ལོག་སྤྱོད་ལམ་པའི་ལྔ་ཡོད་ཐལ། ལོག་སྤྱོད་ལམ་པའི་ལྔ་ཡོད་ལ་སོང་། ལོག་སྤྱོད་ལམ་པའི་ལྔ་ཡོད་ལ་སོང་བ་ས་ཡི་དམ་བཅའ་ཡིན་པ། ལོག་སྤྱོད་ལམ་པའི་ལྔ་པ་དེ་ཡོད་དགོས། ལོག་སྤྱོད་ལམ་པའི་ལྔ་པ་ཡོད་ཐལ། ལོག་སྤྱོད་ལམ་པའི་ཡན་ལག་ལྔ་ཀ་ཡོད་ཐལ། ཡ་ལོག་སྤྱོད་ལམ་པའི་ལྔ་ཡོད་ན་ཡ་འཇུག་པ་ཟེར་ཡ་ཡོད་ཐལ། འཇུག་པ་ཟེར་ཡ་ཡོད་ཐལ། འཇུག་པ་ཟེར་ཡ་ཡོད་ཐལ། འཇུག་པ་ཟེར་ཡ་ཟེར་གྱི་འཇུག་ནུས་པ་གཉིས་འདུག་ཨ་རེ་རྒན། དེ་བ་ཤེས་པ་ཡོད་དེ་ཅིའི་ཕྱིར། འཇུག་པ་ཟེར་ཡ་ཟེར་གྱི་འཇུག་ནུས་པ་རྒན། འཇུག་པ་ཟེར་ཡ་ཟེར་གྱི་འཇུག་ནུས་པ་གཉིས་འདུག་ཡ་འཇུག་པ་ཟེར་ཡ་ཡོད་པ་ལ། ཉོ་ཉོ་ཉོ་ཉོ། ཡ་འཇུག་པ་ཟེར་ཡ་ཡོད་པ་ལ་ཡ། འདི་ར་བཤད་ཡོད་དགོས་ཡེ་ཆེ། ཡ། ཡ་རྒྱུ་པ་སེ་ཡ་ཡོད་པ་ལ་འདི་ར་བཤད་ཡོད་དགོས་ཡེ་ཆེ་ཏོ་ལ་ཏོ། རྒྱུ་པ་སེ་ཡ་ཡོད་པ་ལ་འདི་ར་བཤད་ཡོད་དགོས་ཡེ་ཆེ། རྒྱུ་པ་སེ་ཡ་དེ་ཡོད་ན་ཐོག་གོ་བ་ཅིག་རེད་ཅེ། ཚ་མ། འདི་ར་བཤད་ཡོད། ཡོད་ན་ཡོད་ན་ཡོད་ན་ཅིག་ཆ་ཆ། ཅིའི་ཕྱིར། ཡ་ཚ་མ་རེད། ཅི་ཕྱིར། དེ་ཡན་ལག་ཡོད་ན་རྒྱུ་པ་སེ་ཡ་ཡོད་པ་ག་འདྲ་འདུག་སེམས་ཅན་གཅིག་ཡིན་པ། སྐད་འདི་པ་དང་། ཅི་ལ་དེ་ཡན་ལག་ཡོད་དེ་ཡོད་འདི། རྒྱུ་པ་སེ་ཡ་ཡོད་དེ་ཅིའི་ཕྱིར། ལོ་ཚིགས་འོག་གི་ང་ཡན་ལག་ལྔ་ཡོད། ཡོད་ཡན་ལག་ལྔ་ཡོད། ཡན་ལག་ལྔ་ཡོད་ཐལ། ཚ་མ་རེད། རྒྱུ་པ་སེ་ཡ་ཡན་ལག་ཡོད་ཐལ། ཅིའི་ཕྱིར། ཁྱབ་པ་ཁྱབ་པ་ཅོ། རྒྱུ་པ་སེ་ཡ་སེམས་ཅན་གཅིག་ཡིན་པ། རྒྱུ་པ་སེ་ཡ། ཉེ་ཤ་ཉེ་ཤ། 12་པའི་ཡན་ལག་ཉེ་ཤ་ཉེ་ཤ། སེམས་ཅན་གཅིག་ཡིན་པ། གཉིས་པའི་ཡན་ལག་ཡོད་པ་ད་ཐོང་། འཕྲོ་དེ། ང་འཕྲོ་དེ། ཡ་ཡ་ཡ། མཚན་དུ་བརྗོད་ནུས་པ། འདི་ལྟར་སྤོང་དུ་བརྗོད་ནུས་པ། ནི་རྟོག་པ་མི་དགའ་བདག་ཏུ་བརྗོད་ནུས་པ། མདོར་དུ་བརྗོད་ནུས་པ། གཉིས་པ་དེ་ལ་ད་ཐོང་། ད་དེ་རེད། ཅིའི་ཕྱིར། ཁྱབ་པ་མ་བྱུང་། རྒྱུ་པ་སེ་ཡ་མཚན་དུ་བརྗོད་ནུས་པ། ཚ་མ་རེད་ད། ཚ་མ་རེད། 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 ངས་ཅི་གཏོང་རོགས། ཉེ་ཤ་ཉེ་ཤ་ངས་ཟིན་ཤོག་ང་འཕྲོ་དེ། ངས། གཉིས་པ་གཉིས་པ། གཅིག་གཉིས་པ་ངས་ང་སེ་ཡ། ངས་ང་སེ་ཡ། ཆེ་ས་སྟག་གི་ཤ་ཅོ་དེ་ལ་ཁྱབ་པ་འདུག་དང་མི་འདུག་ཟིན་ཤོག་སྟག་གི་དེ་ལ་ཁྱབ་པ་འདུག་མི་འདུག་ལྟ་ཤོག་སྡོད་སྡོད་སྡོད། སྔ་འཕྲོ་དེའི་ཡན་ལག་ཏུ་གྱུར་པའི་འདུ་བ་ཞེས་པ་དེ། གང་ཟག་དེའི་རྒྱུད་ལ་མེད་ན། གང་ཟག་དེའི་རྒྱུད་ལ་སྔ་འཕྲོ་དེ་མེད་པས་མ་ཁྱབ་ད། གར་ས། སྔ་འཕྲོ་དེའི་ཟེར་བ། ཡན་ལག་ཏུ་གྱུར་པའི་འདུ་བ་ཞེས་པ་དེ་གང་ཟག་དེའི་རྒྱུད་ལ་མེད་ན། གང་ཟག་དེའི་རྒྱུད་ལ་མེད་ན་ནི། གང་ཟག་དེའི་རྒྱུད་ལ་སྔ་འཕྲོ་དེ་མེད་པས་མ་ཁྱབ་ད། གང་ཟག་དེའི་རྒྱུད་ལ་མ་ཁྱབ་མ་ཁྱབ། མ་ཁྱབ། མ་ཁྱབ་ན་མ་ཁྱབ་ན་མ་ཁྱབ་ན། སྡེ་སྣོད་གསུམ་འཛིན་པའི་སྡེ་སྣོད་གསུམ་འཛིན་པའི་མངོན་པ་དེ་ཆོས་ཅན། ཁྱོད་མཐོང་ལམ་པའི་རྒྱུད་ལ་མེད་དེ། མཐོང་ལམ་པ་དེའི་ནང་ཚན་དུ་གྱུར་པའི་འདུ་བ་ཞེས་པ་མེད་པའི་ཕྱིར་ཞེས་པའི་རྟགས་དེ་ལ། དེ་བ་ཞེས་པ་དེ་ཀུན་ཡན་ལག་མེད། དེ་ལ་མེད། དེ་སྡེ་སྣོད་གསུམ་འཛིན་གྱི་མངོན་པ་དེ་དེའི་རྒྱུད་མཐོང་ལམ་པའི་རྒྱུད་ལ་མེད་དེ། མཐོང་ལམ་པའི་རྒྱུད་ལ་འདུ་བ་ཞེས་པ་མེད་པའི་ཕྱིར། ད་རོ་རེད། ད་རོ་རེད་དེ། ཨ་ཡ། ད་རོ་རེད། སྔ་འཕྲོ་དེའི་ནང་ཚན་དུ་གྱུར། སྔ་འཕྲོ་དེའི་ཡན་ལག་ཏུ་གྱུར་པའི་འདུ་བ་ཞེས་པ་མེད་ན། མཐོང་ལམ་པའི་རྒྱུད་ལ། སྔ་འཕྲོ་དེའི་ཡན་ལག་ཏུ་གྱུར་པའི་འདུ་བ་ཞེས་པ་དེ་མེད་ན། མང་པོ་མ་སོང་ཨ། ཁ་ཐུག་རེད་ད། མང་པོ་མ་སོང་ཨ། རོ། མཐོང་ལམ་པའི་རྒྱུད་ལ། སྔ་འཕྲོ་དེའི་ཡན་ལག་ཏུ་གྱུར་པའི་འདུ་བ་ཞེས་པ་དེ་མེད་ན། མཐོང་ལམ་པའི་རྒྱུད་ལ་སྔ་འཕྲོ་དེ་མེད་པས་ཁྱབ་ད། ཅིའི་ཕྱིར། ཚ། ཚ། སྡེ་སྣོད་གསུམ་འཛིན་པའི་མངོན་པ་ལ། སྡེ་སྣོད་གསུམ་འཛིན་པའི་མངོན་པ་ཆོས་ཅན། སྡེ་སྣོད་གསུམ་འཛིན་པའི་མངོན་པ་ཆོས་ཅན། ཁྱོད་མཐོང་ལམ་པའི་རྒྱུད་ལ་མེད་དེ། ཁྱོད་ཀྱི་ཡན་ལག་ཏུ་གྱུར་པའི་འདུ་བ་ཞེས་པ་དེ་མཐོང་ལམ་པའི་རྒྱུད་ལ་མེད་པའི་ཕྱིར། དེ་མཉམ་གཞག་པ་ཡིན་པའི་ཕྱིར་ཟེར་ཡ་དེ། དེ་ལ་མེད་གང་གི། དེ་འདྲའི་གསུང་མཁན་དེ་རྒན་ཚེ་རིང་རང་ཡིན་པས། གང་གི་དེ་འདྲ་མ་རེད། གང་གི་མཐོང་ལམ་པ་ཆོས་ཅན། གསུམ་འཛིན་མངོན་པ་རྒྱུད་ལ་མེད་དེ། འདུ་བ་ཞེས་པ་རྒྱུད་ལ་མེད་ནས། དེ་ལ། དེ་ལ་ཆོས་ཅན་རྒྱུད་ལ་མེད་ན། དེ་ནི་གསུམ་འཛིན་པའི་མངོན་པ་ཆོས་ཅན་རྒྱུད་ལ་མེད་པས་ཁྱབ། ཁྱབ། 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 མཐོང་ལམ་པ་ཆོས་ཅན་རེད་པ། གང་གི་སྔ་འཕྲོ་དེ། སྔ་འཕྲོ་དེ་ཡན་ལག་ཏུ་གྱུར་པའི་འདུ་བ་ཞེས་པ་མེད་ན། མངོན་པ་རང་རྒྱུད་ལ་མེད་དེ། སྔ་འཕྲོ་དེ་མེད་པས་ཁྱབ། རང་རྒྱུད་ལ་མེད་པས། ཨོའི། སྔ་འཕྲོ་དེ་ཡན་ལག་ཏུ་གྱུར་པའི་འདུ་བ་ཞེས་པ་དེ་གང་ཟག་དེའི་རྒྱུད་ལ་མེད་ན། སྔ་འཕྲོ་དེ་གང་ཟག་དེའི་རྒྱུད་ལ་མེད་པས་ཁྱབ། ཅིའི་ཕྱིར། ཁྱབ་མ་ཁྱབ་ན་སྡེ་སྣོད་གསུམ་འཛིན་པའི་མངོན་པ་ཆོས་ཅན་ལ་དགོས་ཏེ་ཡ། ཁྱོད་ཀྱི་ཡན་ལག་དང་པོ་དེ་ལ་འདུ་བ་ཞེས་པའི་ཡན་ལག་ཡིན་པས་ཁྱབ་པའི་ཕྱིར། འོ་ད་ཁྱོད་ཀྱི་ཡན་ལག་དང་པོ་དེ་ལ་འདུ་བ་ཞེས་པའི་ཡན་ལག་ཡིན་པས་ཁྱབ་པའི་ཕྱིར། ཁྱོད་ཀྱི་ཡན་ལག་དང་པོ་དེ་ལ། འདུ་བ་ཞེས་པའི་ཡན་ལག་ཡིན་པས་ཁྱབ་པའི་ཕྱིར། དེ་ཚོ་རྒན་རྒན་དེ་ཚོ་ང་གོ་མ་སོང་ཁུག་ལྟ། ལྟ་ལྟ་ཁྱོད་ཀྱི་ལ་ལ་ག་ཡོད་ད་ལྟ་མ་རེད་ང་དང་། ག་ས། ག་ས་ག་ས། གཅིག་ཤོར། གཉིས་ཤོར་རེད། གཅིག་གཏོང་རེད། ད་ཚ་ག་རེད་གི། ཚ་ཚ་ཚ་རྒྱག་གོ་ཡིན། རེད། གཅིག་གཏོང་ཆ་ནི་རེད། རེད། ག་རེ་ཞིག་རེད་ལ་ཡིན། ཟླ་བ་ཕྱེད་པ་དང་ཨ་ནི་མངོན་པ་ཕྱེད་པ། ཏོ། ཁྱོད་ཡིན་ན་ཟླ་བ་ཕྱེད་པའི་ཁྱོད་ཚོ་ཅི་ཤར། ཡ་ཅི། ཚ་གོ། ཅི་ཡ་ལ་ལ་ཟླ་བ་ཕྱེད་པའི་ཡ་ལ་བདེན་པ། དེ་ནི་ཀྱེ་ཀུ་ཅོ་རེད་ད། ཁྱོད་ཅི་ཡ་ལ་ལ་ཟླ་བ་ཕྱེད་པའི་ཡ་ལ་བདེན་པ། ཁྱོད་ཅི་ཡ་ལ་ལ་ཟླ་བ་ཕྱེད་པའི་ཡ་ལ་བདེན་པ། ད་ཐུང་། ཨོ་དེ། ཡེ་ཤེས་མ་ལྟ་ཐོང་། ཡེ་ཤེས་མ་ལྟ་ཐོང་། ལྟ་ཐོང་། ཟླ་བ་ཕྱེད་པ་ནི་མངོན་པ་ཕྱེད་པ་ཡིན་པ་ལྟ་ཐོང་། ཚ་མ་རེད། ཚ་མ་རེད། ལོ་གཅིག་ལོན་པའི་མངོན་པ་ཁོ་རང་གིས་བྱས་པ། ད་ཚོ་རྒྱུ་ཚོ་རྒྱུ་མ་ཁྱེད། ལོ་གཅིག་ལོན་པའི་མངོན་པ་ཁོ་རང་ཆི་ཆེ་བརྩིས་ནས། ཅི་ཟེར། ཅི་ཆེ། ཅི་ཟེར། ཚ་ག་གི། ཚ་མ་རེད། ཉེ་ཞའོ་ཝེ། ཚ་མ་བྱུང་། ཚ་མ་བྱུང་། ཉ་ཉ་ཉ། ཨོ་ཝེ། ཁོ་རང་གི་ག་རེ། ཟླ་བ་དང་ཁོ་རང་གི་བཤད། ཁོ་རང་གི་བཤད། Let's go, let's go. གསལ་པོ་ཡིན་ད། རང་པ་ཅུག་ཏང་ཏང་མ་ཏང་། གསལ་པོ་ཡིན་ད། ཏོ། ཁྱོད་ཡིན་ན་ཟླ་བ་ཕྱེད་པའི་ཁྱོད་ཚོ་ཅི་ཤར། ཁྱོད་ཟླ་བ་ཕྱེད་པ་ཡིན་པ་དང་ཁྱོད་ཀྱི་ཡན་ལག་ཏུ་གྱུར་པའི་ཟླ་བ་ཕྱེད་པའི་ཡན་ལག་ཏོ་ཐོང་། ཏོ་ཐོང་། ཙེ་དང་ཅི་གོ་ཆེ། ཨ་རྒྱལ་ཟིན་ན་མ་གཏོགས། ང་ཚོས། ཆོས་ཅན་དུ་བ་ཤ། ཆོས་ཉག་བཞག་པ་ཡིན་ན་མེད་ཕྱིར། ཚ་དུ་ནི་སོང་སྟེ་ཅི་ནུས་པ་མེད་དེ་ཁོ་ལ་དུ་བ་ཤེས་པ་མེད་པའི་ཕྱིར། ཁོ་ཉག་བཞག་པ་ཡིན་པའི་ཕྱིར། རྟགས་དེ་ལ་ཁྱབ་པ་མེད། ཅི་ཕྱིར། ཅི་ཕྱིར། ཆོས་ཅན་ཁྱེད་ལ་འགལ་བ་ཞིག་ཡན་ལག་མེད་པའི་ཁྱབ་པ་ལྟ་ཐོང་། འདུ་བ་ཤེས་པ་མེད་པའི་ཕྱིར་རོ། ཁྱོད་ལ་སོགས་ཆོས་ཉག་ཉག་ཉག་ད་ཉག་ད་ཁྱོད་ལ་ཁྱབ་པ་ཤེས་པ་མེད་པའི་འདུ་བ་ཤེས་པ་རང་ལྡོག་གི་ཆ་ནས་རེད། ཁྱོད་ཡིན་ན་འདུ་བ་ཤེས་པའི་ཁྱབ་པ་གཅིག་ཁྱབ། དེ་ནས་སུམ་བརྩེགས་རྣམ་པ་དེ་ལ་འདུ་བ་ཤེས་པའི་ཁྱབ། དེ་ཁྱབ་པ་ཇི་ཙམ་དེ་རེད། ད་འདི་གོ་འདི་གོ་ངས་ཁྱོད་ཉག་ཟེར་བ། མི་རྣམ་པ་གི་དམ་བཅའ་འདི་ཅི་དཔེར་ན་འདུ་བ་ཤེས་པའི་ཁྱབ་དང་ཅི་ཕྱིར། དེ་ནས་སུམ་བརྩེགས་རྣམ་པ་དེ་ལ་འདུ་བ་ཤེས་པའི་ཁྱབ། དེ་རེད། ཁྱབ་པ་ཅི། དེ་ནས་སུམ་བརྩེགས་རྣམ་པ་དེ་ལ་འདུ་བ་ཤེས་པའི་ཁྱབ་ལ་ག་ལ་བར།